ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་ཕྱི་འབྲེལ་ལྷན་ཁང་གི་མང་ཚོགས་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ཨུ་རུ་སུ་ཡིས་ཡུ་ཁན་གྱི་ཐོག་ལ་བཙན་འཛུལ་འདི་བྱས་པ་ནས་བཟུང་ཡུ་རོབ་ཀྱི་མང་ཚོགས་གསུམ་ཆ་གཉིས་ལྷག་ཙམ་ཞིག་གིས་ཨུ་རུ་སུ་འདི་བཞིན་ཁ་གཏད་དགྲ་ཟླར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ནི་2021དང་བསྡུར་བ་ཡིན་ན་ལྡབ་གཅིག་གིས་མང་དུ་ཕྱིན་ཡོད་པ་རེད། དེ་བཞིན་ཡུ་རོབ་དང་ཨུ་རུ་སུའི་དབར་ལ་མ་འོངས་འབྲེལ་ལམ་གྱི་སྐོར་ལ་བསམ་ཚུལ་དྲིས་པའི་སྐབས་ལ། མི་མང་ཕྱེད་ཀ་ལྷག་ཙམ་ཞིག་གིས་ཨུ་རུ་སུ་དང་མཉམ་དུ་འབྲེལ་ལམ་ཆུང་དུ་གཏོང་རྒྱུར་ཡང་འདོད་མོས་བྱེད་ཀྱི་ཡོད་པ་རེད། There are countries like Poland where there is པོ་ལན་ལྟ་བུའི་རྒྱལ་ཁབ་ཁག་ཅིག་གིས་ཨུ་རུ་སུ་དང་མཉམ་དུ་འབྲེལ་ལམ་ཚང་མ་མཚམས་འཇོག་བྱེད་རྒྱུར་འདོད་མོས་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བུལ་གྷ་རི་ཡ་དང་ཧང་གེ་རི། ཨོ་སི་ཁྲི་ཡ་དང་འཇར་མ་ནི་ལྟ་བུའི་རྒྱལ་ཁབ་ཁག་ཅིག་གིས་ད་ལྟའི་དམག་འཁྲུག་དེ་མཇུག་བསྡུས་པའི་རྗེས་ལ་ཨུ་རུ་སུ་དང་མཉམ་དུ་འབྲེལ་ལམ་བསྐྱར་གསོ་བྱེད་རྒྱུ་ལ་འདོད་མོས་བྱེད་ཀྱི་ཡོད་རེད། དེའི་བར་ན་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁོན་ལྟ་བུའི་ཡུ་རོབ་ཀྱི་དབུ་ཁྲིད་འགའ་ཞིག་གིས་ཡུ་རོབ་ཀྱིས་ཨ་མི་རི་ཀ་ལ་རེ་ལྟོས་བྱེད་མི་དགོས་པའི་ཐོག་ནས་ཡུ་རོབ་རང་ཉིད་ཀྱི་རང་སྐྱོང་གི་སྲུང་སྐྱོབ་ཐབས་ཇུས་ཤིག་འཛིན་དགོས་པའི་དགོངས་འཆར་བཏོན་དགོས་པ་རེད། You can interpret it དེ་ནི་ཡུ་རོབ་པ་ཚོས་སྔར་རྒྱུན་ལྟར་ཨ་མི་རི་ཀར་ཡིད་ཆེས་བྱེད་ཀྱི་མེད་པའི་རྟགས་མཚན་ཞིག་ཡིན་པའི་འགྲེལ་བརྗོད་ཀྱང་བྱེད་ཆོག་པ་རེད། འདིའི་རྒྱུ་མཚན་གྱི་ཐད་ལ། ཌོ་ནལ་ཏྲམ་གྱི་སྲིད་འཛིན་ལས་དུས་དེ་ཡིས་ཕལ་ཆེར་ཡུ་རོབ་དང་ཨ་མི་རི་ཀའི་དབར་འབྲེལ་ལམ་གྱི་ཐོག་ལ་རྒྱུན་སྲིང་གི་གནོད་སྐྱོན་ཆེན་པོ་ཞིག་བྱས་ཡོད་པ་རེད། ཡིན་ན་ཡང་ལྟ་ཚུལ་གཞན་ཞིག་ལ། ཡུ་ཀེ་རེན་གྱི་ནང་ལ་དམག་འཁྲུག་འདི་དང་དམིགས་བསལ་ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདིའི་རྐྱེན་གྱིས་ཡུ་རོབ་ཀྱིས་ད་ཆ་རང་གི་བདེ་འཇགས་སྲུང་སྐྱོབ་བྱ་རྒྱུར་གྲ་སྒྲིག་ཡོད་པའི་རྣམ་པ་ཞིག་ཀྱང་ཡིན་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་ཀྱིས་རྒྱ་ནག་གི་ཕྱོགས་སུ་བསམ་ཚུལ་ཁག་ལ་ཡང་དཔྱད་ཞིབ་བྱས་ཡོད་པ་རེད། People still ང་ཚོས་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱ་ཡུལ་རྒྱལ་ཁབ་ཕལ་ཆེ་བས་རྒྱ་ནག་འདི་བཞིན་ཨུ་རུ་སུའི་མཐུན་ཕྱོགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཡུ་རོབ་པ་ཚོས་ད་ལྟ་ཡང་རྒྱ་ནག་འདི་ཁ་གཏད་དམ་ཡང་ན་དགྲ་ཟླ་ཞིག་ལ་ངོས་འཛིན་མ་ཡིན་པར། ཡུ་རོབ་ཀྱི་ཟླ་གྲོགས་ཤིག་ལ་ངོས་འཛིན་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་པ་རེད། འོན་ཀྱང་མང་ཚོགས་ཀྱི་བསམ་ཚུལ་དྲི་ཡུལ་བརྒྱ་ཆ་41ལྷག་ཙམ་ཞིག་གིས། གལ་སྲིད་རྒྱ་ནག་གིས་ཨུ་རུ་སུ་ལ་དྲག་ཆས་གོ་མཚོན་གྱི་རོགས་རམ་བྱས་པ་ཡིན་ན། ནུབ་ཕྱོགས་པའི་དཔལ་འབྱོར་ལ་གནོད་སྐྱོན་བྱེད་མིན་ལ་མ་ལྟོས་པར། ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་གི་ཐོག་ལ་དཔལ་འབྱོར་གྱི་ཉེས་ཆད་དམ་དྲག་བཀོད་འདོམས་བྱེད་དགོས་པའི་བསམ་ཚུལ་ཤུགས་ཆེ་འཛིན་གྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།